སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་འཇིགས་བྱེད་ལྷ་13མའི་བཀའ་དབང་དངོས་གཞི་སྩལ་གནང་མཛད་པ། བོད་ནང་གི་བོད་མི་ཁག་ཅིག་གིས་རྒྱ་ནག་གི་ཆེས་མཐོའི་ཁྲིམས་ཁང་ལ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་ཡོང་བའི་རེ་འབོད་སྙན་ཞུ་ཕུལ་འདུག། ཡོ་རོབ་གྲོས་ཚོགས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་བོད་མིའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་ཞི་བའི་གྲོས་མོལ་གནང་དགོས་པའི་གྲོས་འཆར་བཏོན་གནང་འདུག། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་བརྙན་འཕྲིན་ལས་རིམ་རེད། ད་རིང་བོད་རྒྱལ་ལོ་2144འི་བོད་ཟླ་12པའི་ཚེས་3དང་། 2018ཕྱི་ཟླ་དང་པོའི་ཚེས་20རེས་གཟའ་སྤེན་པའི་ལས་རིམ་དེ་སྙན་སྒྲོན་ཞུ་མཁན་གུས་མོ་རིན་ལྡན་སྒྲོལ་མ་ཡིན། ཐོག་མར་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ཐེངས་འདིའི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྡུས་ཀྱི་བརྙན་འཕྲིན་ལས་རིམ་དེ་རྣམ་པ་ཚོས་གཟིགས་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་19རེས་གཟའ་པ་སངས་ཉིན་གནས་མཆོག་རྡོ་རྗེ་གདན་དུ་དད་ལྡན་ཆོས་ཞུ་བ་ཁྲི་ཚོ་འགའ་ཤས་ལ་དཔལ་རྡོ་རྗེ་འཇིགས་བྱེད་ལྷ་13མའི་བཀའ་དབང་དངོས་གཞི་སྩལ་གནང་མཛད་འདུག། ༸གོང་ས་མཆོག་གིས་ཚེས་18ཉིན་ནས་དབུ་འཛུགས་ཀྱིས་དཔལ་རྡོ་རྗེ་འཇིགས་བྱེད་ལྷ་13མའི་བཀའ་དབང་གི་སྟ་གོན་གྱི་རིམ་པ་ཁག་སྩལ་གནང་མཛད་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་འཛམ་གླིང་གི་ཆོས་ལུགས་ནང་ཕན་ཚུན་དབར་མཐུན་ལམ་དགོས་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་བཀའ་གནང་བ་དང་། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་དབར་ཐུགས་མཐུན་ཁྲིམས་གཙང་དགོས་རྒྱུ་ནི་དེ་བས་གལ་ཆེ་བ་ཡིན་པ་བཀའ་སྩལ་གནང་མཛད་འདུག། ཐོག་མའི་མཛད་འཆར་ལྟར་ན་ད་རིང་ཚེས་20ཉིན་བདེ་མཆོག་གི་བཀའ་དབང་བཀའ་དྲིན་ཆེ་གནང་མཛད་རྒྱུ་ཡིན་ན་ཡང་། ༸གོང་ས་མཆོག་མགུལ་ཆམ་ཕྲན་བུ་བཞེས་པའི་རྐྱེན་གྱིས་ཉིན་གཅིག་སྐུ་ངལ་གསོ་གནང་མཛད་རྗེས། སང་ཉིན་ཕྱི་ཚེས་21ཉིན་འཇིགས་བྱེད་དཔའ་བོ་གཅིག་པའི་བཀའ་དབང་སྩལ་གནང་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་16ཉིན་གནས་མཆོག་རྡོ་རྗེ་གདན་དུ་དད་ལྡན་མང་ཚོགས་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གནང་མཛད་ཡོད་པ་དང་། དེ་རྗེས་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་སོག་པོའི་བླ་མའི་དགེ་རྒན་བསྟན་འཛིན་འཇམ་དཔལ་རིན་པོ་ཆེ་ནས་སོག་པོའི་མི་མང་གི་སྐུ་ཚབ་གནང་བའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག། པ་སངས་ཚེ་རིང་ལགས་ཀྱིས་རྡོ་རྗེ་གདན་ནས་བཏང་གནང་བའི་གནས་ཚུལ་ཞིབ་ཕྲ་དེ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ལུགས་དང་ཆོས་བརྒྱུད་ཁག་གི་ནང་ཁུལ་མཐུན་སྒྲིལ་དགོས་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་ཡོད་པ་རེད། ད་རིང་ཁ་སང་དུས་ཚོད་ལ་ང་ཚོ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལ་ད་མཐུན་པོ་བྱེད་ཡག་གི་དེ་འདྲའི་ཅིག་གི་ད་ང་ཚོ་དུས་ཚོད་ཅིག་སླེབས་ཀྱི་ཡོད་རེད་ལ། ཆོས་ལུགས་མཐུན་པོ་བྱེད་དགོས་ཡག་ཅིག་རེད་བ། འཁྲུག་པ་རྒྱག་གི་ཡིན་ན་དོན་དག་མང་པོ་ཞིག་ད་དེ་འདྲས་ཀྱང་འཁྲུག་པ་རྒྱབ་ཆོག། ཆོས་ལུགས་ཐོག་ནས་འཁྲུག་པ་རྒྱབ་སོང་དུས་ད་དངོས་གནས་དྲང་གནས་གཏན་ནས་ཞབས་འདྲེན་དཔེ་ཐབས་སྐྱོ་པོ་རེད་ཤག། ང་ཁ་ཆེ་ཡིན། ཨ་ནི་ཅིག་འཁྲུག་པ་རྒྱག། ང་ཡེ་ཤུ་ཡིན་ཟེར་འཁྲུག་པ་རྒྱག་སོང་། ང་ཧིན་དུ་ཡིན་ཟེར་འཁྲུག་པ་རྒྱག་སོང་། ཨོ་ད་དེ་འདྲའི་ཐོག་ནས་ཨ་ནི་འབར་མ་ལ་ཆ་བཞག་ན་ནང་པ་དང་ཁ་ཆེ་བར་ལ་འཁྲུག་པ་རྒྱག་དུས་ལ་ཞབས་འདྲེན་དེ་ཚོ་བྱས་ཏེ། ད་དེ་འདྲ་ཅིག་གི་ད་དུས་ཚོད་ལ་ཡང་ང་ཚོ་ཆོས་ལུགས་ཚང་མ་ལ་མཐུན་པོ་བྱེད་ཡག་དེ་ད་འབད་རྩོལ་བྱེད་དགོས་ཡག་ཅིག་དུས་ཚོད་སླེབས་ཏེ། ང་རང་ཚོ་ད་ནི་སྤྱིར་ནང་པ་དེའི་ནང་ཚན་ནས་བོད་ཀྱི་ད་ནང་པ་ནང་ཚགས་ཚོའི་ནང་ལ་ཨ་ནི་ང་རྙིང་མ་ཡིན། ང་བཀའ་བརྒྱུད་ཡིན། ང་ས་སྐྱ་ཡིན། ང་ཇོ་ནང་པ་ཡིན། ང་ཅི་ཅི་ཞིག་ལབ་ཀྱི་ད་ནི་བྱེད་ཐུབ་ཀྱི་མི་འདུག་བ། དེ་ཡང་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དང་རྒྱུད་སྨད་གྲྭ་ཚང་གཉིས་ནས། ཇི་ལྟར་གསོལ་འདེབས་ཞུས་དོན་བཞིན་ཕྱི་ཚེས་18ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་ལྷ་13མའི་སྔོན་འགྲོའི་དབང་གི་སྟ་གོན་སྩལ་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཁ་སང་འཛམ་གླིང་ནང་གི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གནང་རྒྱུའི་དུས་ལ་སླེབས་ཡོད་པ་དང་། ལྷག་པར་དུ་བོད་གངས་ཅན་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཕན་ཚུན་ཕྱོགས་རིས་སྤངས་པའི་ཐོག་ཚང་མས་ཆོས་བརྒྱུད་རིས་སུ་མ་ཆད་པའི་གཞུང་ལ་རྒྱུས་ཡོད་ཡོད་པ་ཞིག་བྱུང་ན་ཕན་ཐོགས་ཡོད་སྐོར་བཀའ་སྩལ་ཡོད་པ་རེད། ད་ང་ཚོ་དགེ་ལུགས་པ་ཡིན། ང་ཚོ་རྙིང་མ་ཡིན། ང་ཚོ་ཡིན་ནི་བཀའ་བརྒྱུད་ཡིན། ང་ཚོ་ས་སྐྱ་ཡིན་ཟེར་ནས་དེ་འདྲའི་གི་ཕྱོགས་རིས་བྱས་བསྡད་ན་སྔོན་གྱི་སྐྱེས་བུ་དམ་པ་དེ་ག་རེ་དགོངས་ཀྱི་རེད། ཨེ་སོང་ཨ། ད་དེ་འདྲ་ཡིན་དུས་ང་རང་ཚོ་ཆོས་ལུགས་ཚང་མ་དང་དངོས་གནས་ཅིག་རིས་སུ་མ་ཆད་པའི་ད་གཞུང་ལ་རྒྱུས་ཡོད་ཡོད་པ་བྱས། ལྟ་ཐུབ་པ་བྱུང་ན་སོ་སོ་ཉམས་ལེན་གྱི་ཐོག་ལ་ཕན་ཐོགས་ཞེ་དྲག་ཡོད་རེད། རེད་བ། འོ་དེ་འདྲ་རེད། སོ་སོའི་ཅིག་རང་ལུགས་འདི་ཅིག་གཙོ་བོར་ཟིན། རང་ལུགས་གཏད་སོ་ཡོད་པ་བྱས། དེའི་ཐོག་ལ་ཨ་ནི་ཅིག་ང་རང་ཚོ་ད་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་ཆོས་བརྒྱུད་དེའི་རྒྱུས་ཡོད་རུ་ཅིག་བྱེད་ཐུབ་ན། དཔེ་དགེ་མཚན་ཡོད་རེད། མིའི་མིག་རྒྱུ་ལ་ཡིན་ནའི་ཕན་གྱི་རེད་པ། རེད་པ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་པ་སངས་རྒྱས་པའི་ཆོས་ལ་བརྟག་དཔྱད་བྱས་ནས་ཤེས་ནས་དད་པ་ཐོབ་པ་ཞིག་དགོས་རྒྱུ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་བཀའ་སྩལ་དོན། དེ་སྔ་སངས་རྒྱས་པའི་ཆོས་ལ་ཡང་འབྲེལ་བ་མེད་དེ་ངས་འདི་ཚོ་གྲས་ཀྱིས་དོ་སྣང་བྱས་ཏེ་བརྟག་དཔྱད་བྱས་ནས་རྒྱུ་མཚན་ལ་མཐོང་རྒྱུ་མཚན་བརྟག་དཔྱད་བྱས་ནས་རྒྱུ་མཚན་མཐོང་ནས་ཨེ་ད་དད་པ་བྱས་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཨོ་ད་དེ་འདྲ་ཡིན་དུས་ཆོས་ལ་ཤེས་ནས་དད་པ་ཐོབ་པ་ཟེར་བ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་རང་ཚོས་བརྟག་དཔྱད་བྱས་ནས་དད་པ་ཐོབ་པ་མེད་པ་བྱས། ང་ཚོ་ཕ་མེས་ནས་ད་ང་ཚོ་ནང་པ་རེད་ཟེར་བའི་ང་ཚོའི་གྲས་ད་ཕལ་ཆེར་དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་དེ་ཕལ་ཆེར་ཆགས་ཀྱི་ཡོད་རེད། མཐོང་བ། ད་དེ་འདྲ་ཡིན་དུས་གང་ཟག་ལ་དག་སྣང་སྦྱོང་ཆོས་ལ་བརྟག་དཔྱད་དགོས་གསུངས་ནང་བཞིན་རེད། གང་ལྟར་ཆོས་ལུགས་འདྲ་མི་འདྲ་ཡོད་པ་དེའི་དེ་ཕ་གིའི་ཁྱད་པར་ག་རེ་འདུག་ག་རྒྱུ་མཚན་ག་འདྲ་ག་འདྲ་འདུག་ག་ཨོ་དེ་ཚོ་དཔྱད་པ་བྱས་ནས་བསམ་བློ་བཏང་ནས་ཨ་ནི་ཤེས་ནས་དད་པ་ཐོབ་པ་ཞེས་མ་རེད། དཔེ་གལ་ཆེན་པོ་རེད་བ། ཨོ་འདུག་སེ་རེད། མཐའ་མཇུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ནས་སེམས་ཅན་ཐམས་ཅད་ཤེས་པ་ཙམ་མིན་པར་དོན་དངོས་ཐོག་གཞན་ལ་ཕན་ཐོགས་བསྐྲུན་ཐུབ་པ་བྱ་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་ཡོད་པ་རེད། སེམས་ཅན་ཐམས་ཅད་ཟེར་ནས་ཁ་ནས་ཞུ་བཤད་དོན་དག་ངོ་མའི་ཐོག་ལ་ད་སོ་སོའི་ཉེ་འཁོར་ལ་ཡོད་པ་དེ་ཡིན་ཏེ་ཨ་ནི་ཡིད་མ་ཆེས་དོགས་པ་མཐོང་ཆུང་ཁྱད་གསོད་དེ་འདྲ་བྱས་ན་ད་ང་ཚོས་ཅིག་ཐེག་ཆེན་གྱི་ཆོས་ཉམས་ལེན་བྱེད་ཀྱི་ཟེར་དེ་ཨེ་ད་སྐད་ཆ་སྟོང་པ་ད། ཟེར་ད་ང་ཚོ་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་དཔའི་ལམ་ལ་མོས་པ་ཡོད་བསྡད་པ་དང་ཅིག་ཉམས་ལེན་བྱེད་མཁན་ཕྱིན་པ་ཡིན་ན་སྔོན་ལ་སོ་སོའི་འཁྲིས་ལ་ཡོད་པའི་མི་དེ་དེ་ཁ་ཡོད་ལག་ཡོད་དེ་དེ་ག་ཚོད་ཐུབ་ཐུབ་ཀྱི་ཕན་པ་ཅིག་བྱས། དེ་ནས་སོ་སོའི་མི་10་ལ་ཡང་ཕན་པ་བྱེད་ཐུབ་ན་མི་10་པོ་མི་རེ་ངོ་རེ་ཡང་འདུག་ཟེར་ནས་ཕན་པ་སྒྲུབ་ཐུབ་ན་མི་100། མི་100་དེ་འདུག་ཕན་པ་སྒྲུབ་ཐུབ་ན་མི་1000། 10000། 100000། ས་ཡ་བྱེ་བ་དུང་ཕྱུར་བྱས་ནས་ད་འདུག་སེ་འདྲ། དེ་ལྟར་དུ་འགུལ་སྐྱོད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་པ། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་གཟའ་འཁོར་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་29་པ་དེ་གནས་མཆོག་རྡོ་རྗེ་གདན་དུ་འཚོགས་གནང་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་སྐབས་29་པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་17་ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོའི་ཕྱོགས་བཞིའི་མདུན་ཐང་དུ་འཛམ་གླིང་ཞི་བདེའི་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་དབུ་བཞུགས་ཀྱིས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་དབུ་འཛུགས་གནང་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་དབུ་བཞུགས་མ་མཛད་གོང་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོའི་ནང་གནས་གཟིགས་དང་ཐུབ་དབང་གི་སྣང་བརྙན་གྱི་མདུན་དུ་མར་མེ་ཞལ་ཕྱེ་གནང་རྗེས། ༸གོང་ས་མཆོག་སྨོན་ལམ་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་ཀྱིས་ཐུགས་སྨོན་མཛད་ཡོད་པ་རེད། ཐེངས་འདིའི་སྐབས་29་པའི་སྨོན་ལམ་ཆེན་མོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་གཞན་བླ་ཆེན་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་སེ་འབྲས་དགའ་གསུམ་གྱི་མཁན་པོ་བླ་སྤྲུལ། དེ་བཞིན་འབྲུག་བལ་ཡུལ། ལ་དྭགས། འབྲས་ལྗོངས་བཅས་ནས་ཕེབས་པའི་གྲྭ་བཙུན་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་དད་ལྡན་ཆོས་ཞུ་བ་སྟོང་ཚོ་བརྒལ་བར་མཉམ་འཛོམས་ཀྱིས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་པར་འགྲེམས་ཞུས་པའི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བཀའ་དྲིན་རྗེས་དྲན་གྱི་མཆོད་འབུལ་ཞལ་འདོན་དང་། གཞན་འཛམ་གླིང་ཞི་བདེའི་ཆེད་སྨོན་ལམ་གསུང་འདོན་གནང་ཡོད་པ་རེད། སྤྱིར་གནས་མཆོག་རྡོ་རྗེ་གདན་དུ་རྙིང་མའི་སྨོན་ལམ་ཆེན་པོའི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ལོ་ལྟར་སྔ་འགྱུར་རྙིང་མའི་སྨོན་ལམ་གོ་སྒྲིག་ཞུ་གི་ཡོད་ན་ཡང་། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་དབུ་བཞུགས་མཛད་པ་དེ། ཐེངས་འདིའི་སྨོན་ལམ་དེ་དམིགས་བསལ་ཞིག་དང་། གཟི་བརྗིད་དང་ལྡན་པ་ཞིག་ཆགས་ཡོད་སྐོར། སྔ་འགྱུར་རྙིང་མའི་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ནས་འགྲེལ་བརྗོད་གནང་དོན། དེ་ནས་ད་དེ་རིང་འདི་དམིགས་བསལ་ཅིག་ག་རེ་ཆགས་ཡོད་ཟེར་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་ཡང་ད་ཆེད་དུ་འདི་ལ་ཅིག་ཞབས་སོར་ཕེབས་ནས། དེ་ནས་ད་དེ་རིང་འདི་ཚོགས་པ་དེ་ཧ་ལས་པ་གི་ཅིག་ག་རེ་ཟེར་དགོས་ན། ང་རང་ཚོ་ཚོགས་པ་དེ་གཟི་བརྗིད་དང་ལྡན་པ་དེ་འདྲ་ཅིག་ཆགས་སོང་། དེ་ནས་འདིའི་སྒང་ལ་གོང་ས་མཆོག་དབུ་བཞུགས་ཟེར་གི་ན། དེ་ནས་ད་ང་ཚོ་སྔ་འགྱུར་རྙིང་མ་གི་ཡང་ནི་ད་བླ་ཆེན་འབྲེལ་ཡོད་བླ་ཆེན་རྣམ་པ་རེད། དེའི་སྒང་ལ་དེ་ནས་ད་ལྷ་ས་སེ་འབྲས་དགའ་གསུམ་གི་ཡང་ནི་ད་དགའ་ལྡན་ཁྲི་རིན་པོ་ཆེ་དབུས་པའི་ཞབས་ཕྱི་གི་ཆོས་རྗེ་རྣམ་པ་གཉིས། ད་ནི་མཁན་པོ་མཁན་ཟུར་ཧ་ལས་པ་མང་པོ་ཅིག་ཕེབས་བཞག་འདུག་ད་ད་ག་ནང་བཞིན་ད་དགེ་འདུན་པ་སྤྱི་ཡོངས་ཀྱི་ངོས་ནས་བསམ་བློ་བཏང་ན་ཡིན་ན། ད་འདི་ན་ང་ཚོ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཚོགས་ཡོད་རེད། དེའི་སྒང་ལ་སྔ་འགྱུར་རིང་ལུགས་ཀྱི་ད་དགེ་འདུན་པ་ཧ་ལས་པ་མང་པོ་ཅིག་དེའི་སྒང་ལ་ད་གདན་ས་གསུམ་ལ་སོགས་པ་ཕྱོགས་རིས་སུ་མ་ཆད་པའི་དགེ་འདུན་པ་ཧ་ལས་པ་མང་པོ་ཅིག་ཕེབས་འདུག་ར་ལགས། ཡང་ད་རིང་ཉིན་རྒྱབ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་ངོས་ནས་གསུང་ཆོས་ར་བའི་ནང་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། གདན་ས་ཆེན་པོ་སེ་འབྲས་དགའ་གསུམ་གྱིས་གཙོས་རང་ཁོངས་དགོན་སྡེ་ཁག་གི་དགེ་འདུན་པ་རྣམ་པ་མཉམ་ཞུགས་ཐོག་རྒྱལ་བའི་སྐུ་ཕྱྭའི་ཆེད་ཞབས་རིམ་གསོག་སྒྲུབ་གནང་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གི་ཆེས་མཐོའི་ཁྲིམས་ཁང་ལ་རེ་ཞུའི་ཡི་གེ་ཞིག་ཕུལ་ནས། རང་སྐྱོང་ས་ཁུལ་ཁག་གི་མི་དམངས་ཁྲིམས་ཁང་གི་གཞུང་འབྲེལ་དྲ་རྒྱའི་སྟེང་བོད་ཡིག་མེད་པའི་གནས་སྟངས་ལ་ཐུགས་ཁུར་གནང་ཡོད་པ་དང་། རེ་ཞུའི་ཡི་གེའི་ནང་བོད་ཡིག་མེད་པ་དེ་ནི་བསམ་བཞིན་དུ་ཡིན་མིན་ལ་མ་ལྟོས་པར་རྩ་ཁྲིམས་དང་བཅའ་ཁྲིམས། དེ་བཞིན་འབྲེལ་ཡོད་སྒྲིག་སྲོལ་གྱི་དགོས་འདུན་ལ་སྣང་མེད་བཏང་པ་ཡིན་པ་དང་། བོད་ཡིག་མེད་པའི་དབང་གིས་རྒྱ་ཡིག་མ་ཤེས་མཁན་ཚོས་ཁྲིམས་ཁང་གི་སྤྱི་བསྒྲགས་དང་ཡིག་ཆ་ཁག་ཀློག་མ་ཐུབ་པས། རང་ཉིད་ལ་ཁྲིམས་ལུགས་ཀྱིས་སྤྲད་པའི་ཐོབ་ཐང་དང་སྲུང་སྐྱོབ་ག་རེ་ཡོད་པ་ཡང་ཤེས་ཀྱི་མེད་པ་རེད་ཅེས་བཀོད་འདུག། བོད་ཀྱི་གནས་ཚུལ་ལྟ་ཞིབ་ཀྱིས་སྤེལ་གནང་བའི་གོང་ཞུས་གནས་ཚུལ་དེའི་ནང་། རྒྱབ་སྐྱོར་གནང་མཁན་མང་ཆེ་བ་བོད་ནང་གི་བོད་མི་ཡིན་པ་དང་། ཕྱི་རོལ་རྒྱལ་ཁབ་ཁག་ཏུ་གནས་བཞུགས་བོད་མི་ཁག་ཅིག་གིས་ཀྱང་རྒྱབ་སྐྱོར་གནང་ཡོད་པའི་ཁོངས་སུ། ཁྲིམས་གླེང་གི་རྩོམ་སྒྲིག་པ་ཁྲིམས་རྩོད་པ་སྒྲོལ་མ་སྐྱབས་ལགས་ཀྱང་འདུག། རེ་ཞུའི་ཡི་གེས་བོད་ཀྱི་སྐད་དང་ཡི་གེ་གཉིས་མུ་མཐུད་ནས་གནས་དགོས་མིན་དང་། ཡང་བེད་སྤྱོད་མེད་པ་བཟོ་བཞིན་པའི་གནས་སྟངས་ལ་སེམས་ཁུར་གནང་འདུག་ལ། དེ་མིན་རེ་ཞུའི་ཡི་གེ་ནང་བོད་པའི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་ཐད་བློ་འཚབ་གསལ་སྟོན་དང་སྦྲགས། ཁོང་གློད་གྲོལ་གཏོང་དགོས་པའི་རེ་སྐུལ་ཡང་གནང་བཞག། བདུན་ཕྲག་འདིའི་ནང་རྒྱ་གར་དུ་བོད་མིའི་སྒྲིག་འཛུགས་ཀྱིས་ཕྱིས་འབྱུང་བོད་པའི་སུད་ཚོང་བ་དང་ཚོང་པ་ཆུང་ཁག་ལ་བུན་གཡར་གནང་མཁན་གྱི་དངུལ་ཁང་ལྟ་བུའི་ལས་གཞིའི་འོག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཚན་པ་དབུ་འབྱེད་གནང་ཡོད་པའི་སྐོར། སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་འདི་སྤྱན་འབུལ་ཞུ་གི་ཡིན། བཙན་བྱོལ་བོད་མིའི་སུད་ཚོང་བ་དང་ཚོང་པ་ཆུང་འབྲིང་རྣམས་ལ་ཤས་ཆུང་བུན་གཡར་ཆེད་དབུས་བོད་མིའི་སྒྲིག་འཛུགས་ཀྱིས་དེ་སྔོན་དངུལ་ཁང་ལྟ་བུ་ཡི་ལས་གཞི་དེ་ད་ལྟ་རྒྱ་གར་གཞུང་གི་དྲན་ཐོ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་བ་ཞིག་འཛུགས་རྒྱུ་ཆོག་མཆན་ཐོག་ནས་བཙན་བྱོལ་བོད་མིའི་སུད་ཚོང་བ་རྣམས་ལ་ཁྱོན་མ་དངུལ་ཧིན་སྒོར་འབུམ་900་ལྷག་ཙམ་བུན་གཡར་གནང་བ་དེའི་ནང་། ད་ལྟ་སུད་ཚོང་ཡོངས་སུ་མཇུག་མ་སྒྲིལ་གོང་ནས་ཀྱང་བུན་གཡར་90%་ཙམ་ཕྱིར་སློག་གནང་ཚར་ཡོད་པ་དེ་ནི་བོད་མིའི་སྒྲིག་འཛུགས་ནས་མི་མང་ལ་ཡིད་ཆེས་བྱས་པ་ནང་བཞིན་ལམ་ལྷོང་ཡག་པོ་བྱུང་བ་ཞིག་ལ་ངོས་འཛིན་དང་། ལྷག་མ་10%་དེ་ཡང་དུས་བཀག་ནང་ཚུད་དུ་ཕྱིར་སློག་གནང་ཐུབ་པའི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་གཞི་རྙིང་པ་དེ། དེ་སྔོན་བུན་གཡར་མ་དངུལ་ཧིན་སྒོར་འབུམ་1000་དེའི་ཐོག་སླར་ཡང་ཧིན་སྒོར་འབུམ་1000་ཐམ་པ་སྣོན་ནས། བཙན་བྱོལ་བོད་མིའི་ཚོང་ཆུང་འབྲིང་རྒྱག་མཁན་རྣམས་ལ་ཕྱེད་ཀ་3%་ཅན་གྱི་ཤས་ཆུང་བུན་གཡར་གྱི་ལས་གཞི་དེ་ལག་བསྟར་བྱ་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། སྤྱི་ཟླ་11་གི་ཚེས་17་ལ་ང་ཚོ་གངས་ལྗོངས་དཔལ་འབྱོར་དང་ཞབས་ཞུ་ཁང་དེབ་སྐྱེལ་བྱ་ཐུབ་པ་རེད། བུན་གཡར་སྐོར་ཆ་རྐྱེན་གཙོ་བོ་ཁག་ནི་བོད་མིའི་དཔྱ་ཁྲལ་ལག་དེབ་དུས་ཐོག་གཙང་འབུལ་ཟིན་པ་དང་བཙན་བྱོལ་བོད་མི་ཡིན་པ། ཚོང་ལས་ཀྱི་འཆར་གཞི་ཡག་པོ་དགོས་པ་སོགས། སྔོན་འགྲོ་ཡི་ཆ་རྐྱེན་ཁག་ངེས་པར་དུ་ཚང་དགོས་ཀྱི་ཡོད་འདུག། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ཐོག་མར་བཙན་བྱོལ་བོད་མིའི་ཚོང་པ་ཆུང་འབྲིང་རྣམས་ལ་མ་དངུལ་ཧིན་སྒོར་འབུམ་1་ནས་3་ཙམ་གྱི་བར་དུ་ཤས་ཆུང་བུན་གཡར་གནང་རྒྱུ་དང་། དེ་ནས་ལས་གཞི་ལམ་ལྷོང་ཡག་པོ་བྱུང་ཚེ་རིམ་པས་ཚོང་པ་འབྲིང་བ་དང་ཆེ་བ་རྣམས་ལ་བུན་གཡར་གནང་ཐབས་བྱ་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། མ་ཚད་མཐོ་སློབ་སློབ་སྦྱོང་གནང་མཁན་རྣམས་ལ་ཡང་སློབ་ཡོན་བུན་གཡར་གནང་རྒྱུ་ཡི་འཆར་གཞི་ཡོད་སྐོར་ཡང་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཡོ་རོབ་གྲོས་ཚོགས་ནས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྤྱི་དང་རྒྱ་མིའི་བཙོན་ཁང་ནང་ཡོད་པའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་དང་དགེ་འདུན་པ་ཆོས་སྐྱིད་ལགས། དེ་བཞིན་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་རྩོད་མཁན་ཝུ་ཀན་ཤི་ཡང་ལི་མིན་ཅི་བཅས་གང་མགྱོགས་བཙོན་ཁང་ནས་གློད་གྲོལ་དགོས་རྒྱུ། དེ་བཞིན་ཡོ་རོབ་གྲོས་ཚོགས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་བསྐྲུན་ཆེད། རྒྱ་ནག་གཞུང་ནས་བོད་མིའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་གམ་ཡང་ན་ཁོང་གི་སྐུ་ཚབ་ལྷན་དང་ཞི་བའི་གྲོས་མོལ་གནང་དགོས་རྒྱུའི་སྐུལ་ལྕག་གི་གྲོས་འཆར་ཞིག་ཕྱི་ཚེས་18་ཉིན་བཏོན་གནང་འདུག། དོན་ཚན་18་ཅན་གྱི་ཡོ་རོབ་གྲོས་ཚོགས་ཀྱི་གྲོས་ཆོད་དེའི་ནང་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་། དེ་བཞིན་ཁྲིམས་ལུགས་དབང་སྒྱུར་བཅས་ཡོ་རོབ་དང་རྒྱ་ནག་དབར་འབྲེལ་ལམ་གྱི་རྨང་གཞིར་ངོས་འཛིན་པའི་ཐོག་དེ་དག་ལ་བརྩི་བཀུར་ཞུ་དགོས་པ་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་སྲིད་དབང་འཛིན་པ་ནས་བཟུང་རྒྱ་ནག་ནང་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་སོགས་ལ་དམ་དྲག་ཇེ་ཆེར་ཕྱིན་ཏེ། ཁྲིམས་ལུགས་དབང་འཛིན་ལ་རྩིས་མེད་རྡོག་རོལ་འགྲོ་བཞིན་ཡོད་པ་གསལ་སྟོན་གནང་བཞག། གོང་གསལ་གྲོས་ཆོད་ནང་བོད་དང་འབྲེལ་བའི་དོན་ཚན་ཟུར་འདོན་གནང་པའི་ནང་རྒྱ་ནག་གཞུང་གིས་༸གོང་ས་མཆོག་དང་ཞི་བའི་གྲོས་མོལ་གནང་དགོས་རྒྱུ། བོད་ནང་སྐད་ཡིག་ཐོབ་ཐང་དང་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་སུ་ཁ་བྲལ་ངན་སྐུལ་གྱི་ནག་ཉེས་བཙུགས་པ་དང་། དཔང་རྟགས་ཁ་གསལ་མེད་པའི་ཁྲིམས་བཤེར་བྱས་པའི་གནས་སྟངས་གནས་ལུགས་ལ་ཡོ་རོབ་གྲོས་ཚོགས་ངོས་ནས་བློ་འཚབ་གསལ་སྟོན་གནང་བའི་ཐོག་རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་འཕྲལ་མར་གློད་གྲོལ་གཏོང་དགོས་པའི་སྐུལ་མ་གནང་བཞག། རེས་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་ཨ་རིའི་མི་རིགས་ནག་པོའི་སྤྱི་དམངས་འཐབ་རྩོད་པ་མཱ་ཏིན་ལུ་ཐར་ཀིང་མཆོག་གི་འཁྲུངས་སྐར་རྗེས་དྲན་གྱི་རུ་སྒྲིག་ནང་བོད་མི་ཚོ་མཉམ་ཞུགས་གནང་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རེས་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་ཨེལ་སི་རི་ཊོ་གྲོང་ཁྱེར་ནང་དུ་ཌོག་ཊར་མཱ་ཏིན་ལུ་ཐར་ཀིང་ཇུ་ནི་ཡར་མཆོག་གི་འཁྲུངས་སྐར་རུ་སྒྲིག་ནང་དུ་བོད་མི་ཚོས་མཉམ་ཞུགས་གནང་ཞིང་། གྲོང་ཁྱེར་སྤྱི་ཁྱབ་པས་བོད་མིའི་འཐབ་རྩོད་ནི་ཉིན་མོ་འདིར་འབྲེལ་བ་ཆགས་ཡོད་སྐོར་གསུངས་སོང་། དེ་ཡང་གྲོང་ཁྱེར་སྤྱི་ཁྱབ་པ་མེ་ཡར་གེབ་རིལ་ཀུན་ཏོ་ལགས་ཀྱིས་གསུངས་ཡག་ལ། Martin Luther King holiday, I'm reminded of Dr. དེ་རིང་གུང་སེང་ཉིན་མོ་འདིར་ཌོག་ཊར་མར་ཏིན་ལུ་ཐར་ཀིང་གིས་ལྟ་གྲུབ་ལམ་སྟོན་གནང་བ་དེ་ཞི་བདེ། དྲིན་ཆེན་བསམ་ཤེས། འདྲ་མཉམ། འགྲོ་བ་མིའི་ཐོབ་ཐང་བཅས་ལ་དྲན་སྐུལ་བྱས་པ་དང་། དེ་ནི་ཨ་རི་བ་ཚང་མའི་ཐོབ་ཐང་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གི་ལམ་སྟོན་དང་དགོངས་གཞི་འདྲ་མཚུངས་ཤིག་ཡོད་པས། འདིར་བོད་མིའི་སྤྱི་ཚོགས་རྒྱ་ཆེ་ཡོད་པས་ང་ཚོ་སྐལ་བ་བཟང་པོར་ངོས་འཛིན་བྱེད་ཀྱི་ཡོད། ༸གོང་ས་མཆོག་གིས་འཚེ་བ་མེད་པའི་ཞི་བའི་ཐབས་ལམ་ལ་བརྟེན་པའི་ངོ་རྒོལ་བྱ་རྒྱུ་དང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་གདོང་ལེན་བྱ་ཕྱོགས་ཀྱི་བཀའ་སློབ་དེ་དག་ཌོག་ཊར་མར་ཏིན་ལུ་ཐར་ཀིང་གི་དགོངས་གཞི་དང་གཅིག་མཚུངས་རེད། Issues are the teachings of the Dalai Lama and Martin Luther King. རེས་གཟའ་ཟླ་བའི་ཉིན་གྲོང་ཁྱེར་འདིའི་ནང་དུ་ཌོག་ཊར་ཀིང་དམ་པ་ཁོང་གི་འཁྲུངས་སྐར་དུས་དྲན་མཛད་སྒོ་ཐེངས་29པ་དེ་འཚོགས་པའི་སྐབས་སུ། རུ་སྒྲིག་དེའི་ནང་དུ་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་བོད་ཕྲུག་བཅས་ནས་མཉམ་ཞུགས་གནང་སོང་ལ། འདི་ནི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་ཀྱིས་གསུངས་དོན་ལྟར་བྱས་ན་གལ་ཆེན་པོ་ཞིག་ལ་ངོས་འཛིན་གནང་འདུག། དབུ་ཁྲིད་རྣམ་པ་གཉིས་ཀྱིས་ག་ལ་འོར་བའི་ཅིག་ད་འཐབ་རྩོད་འདི་གཅིག་མཚུངས་ཆགས་ཀྱི་ཡོད་དུས། དེ་ལ་ཡང་ང་རང་ཚོ་གདུང་སེམས་མཉམ་སྐྱེད་དང་ཁོ་རང་ཚོའི་སྐྱེས་སྐར་དེ་ལ་ཡང་ང་ཚོ་གིས་མཉམ་ཞུགས་བྱས་ཏེ་མི་དཔེ་མི་སྲིད་གལ་ཆེན་པོ་འདྲ་ཞིག་མཐོང་བའི་ཐོག་ནས། ད་ང་ཚོ་དེ་ལ་ཡང་གོམ་བགྲོད་ནང་ལ་མཉམ་ཞུགས་བྱས་པ་ཙམ་དུ་མ་ཟད་པའི་གི་དེ་གི་མཛད་སྒོ་སྐབས་ལ་ཡང་ང་རང་ཚོའི་ཚོགས་པའི་ངོས་ནས་གཟའ་མཇུག་སློབ་གྲྭའི་སློབ་ཕྲུག་ཚོ་གི་རིག་གཞུང་འཁྲབ་སྟོན་ཡང་འདུག་སེ་གནང་གི་ཡོད་རེད་ཞུ་ཡིན། མཛད་སྒོ་དེའི་ཐོག་ལ་བོད་དོན་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་མཁན་ཨ་རིའི་རྒྱལ་ཡོངས་གྲོས་ཚོགས་འཐུས་མི་མཱག་ཌི་སོལ་ནོ་མཆོག་དང་། གཞན་ཡང་ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ནེན་སི་སི་ཀིན་ནར་བཅས་ཀྱིས་དབུས་པའི་མི་གྲངས་བརྒྱ་ཕྲག་ཁ་ཤས་ཨེལ་སི་རི་ཊོ་འབྲིང་རིམ་སློབ་གྲྭར་འདུ་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུས་གནང་སོང་བ་དང་། མངའ་སྡེའི་གྲོས་ཚོགས་ནེན་སི་སི་ཀིན་ནར་མཆོག་གིས་འདི་གའི་བཅར་འདྲི་དང་ལེན་གནང་སྟེ་གསུང་སྐབས། ད་ལྟའི་ཨ་རིའི་སྲིད་འཛིན་ཊྲམཕ་ལ་དམིགས་ནས་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། The march in Selma paved the way སེལ་མ་ནང་དུ་གོམ་བགྲོད་བྱས་པ་དེ་ཡི་གྲུབ་འབྲས་སུ་བྷ་རག་ཨོ་བྷ་མ་མཆོག་ཨ་རིའི་མི་རིགས་ནག་པོའི་སྲིད་འཛིན་དང་པོར་འདེམས་བསྐོ་ཐུབ་པ་དེ་རེད། མི་རིགས་ནག་པོའི་སྲིད་འཛིན་བྱུང་བ་ལ་བརྟེན་ནས་ཊྲམཕ་གྱིས་འོས་བསྡུའི་ནང་དུ་འཐབ་རྩོད་ཆེན་པོ་བྱས་པ་དེ་བྱུང་བ་རེད། གལ་ཏེ་ད་ཆ་ཌོག་ཊར་མར་ཏིན་ལུ་ཐར་ཀིང་དངོས་སུ་བཞུགས་ཡོད་ན། འདི་འདྲའི་ཆབ་སྲིད་དང་མང་ཚོགས་ཕོན་ཆེ་ཡི་ཤུགས་དྲག་གིས་ཡ་ལན་བྱས་པའི་རྣམ་འགྱུར་ཞིག་ཐོན་ཡོང་བ་འདི་ལ་ཧ་ལས་རྒྱུ་མེད་པ་དང་། ད་ལྟ་ཡང་འདྲ་མཉམ་མ་ཡིན་པའི་དབྱེ་འབྱེད་ཀྱི་ལྟ་བ་རྒྱ་ཁྱབ་ཆེན་པོ་ཡོད་བསྡད་པ་འདི་དང་། འདི་ལ་གདོང་ལེན་གྱི་ལས་ཀ་ད་ལྟ་ཡང་ཚར་མེད་པ་དེ་ཞེད་སྣང་གང་ཡང་མེད་པར། དེ་ལས་ཤུགས་ཆེ་ཙམ་གྱི་ཐོག་ནས་གདོང་ལེན་བྱེད་དགོས་པ་དང་། ད་དུང་ཡིན་ཡང་ལས་ཀ་ཆ་ཚང་གྲུབ་མེད་པ་དེ་གསལ་པོ་ངོས་བཟུང་དགོས་པ་རེད། It was there, and our work is not done. ཨེལ་སི་རི་ཊོ་འབྲིང་རིམ་སློབ་གྲྭར་འཚོགས་པའི་མཛད་སྒོ་དེའི་ཐོག་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་གཟའ་མཇུག་སློབ་གྲྭ་རྣམ་དཔྱོད་སྐྱེད་ཚལ་གྱི་སློབ་མ་རྣམས་ནས་བོད་པའི་གཞས་སྣ་འཁྲབ་སྟོན་གནང་སྟེ་སྲུང་བརྩི་གནང་ཡོད་པ་རེད། སྤྱིར་ཕྱི་ལོ་2018ལོར་ཌོག་ཊར་མར་ཏིན་ལུ་ཐར་ཀིང་བཀྲོངས་ནས་ལོ་50འཁོར་བའི་དུས་དྲན་ཞིག་འཁེལ་གྱི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས་སྙན་སྒྲོན་ཞུ་གི་ཡོད། ཡང་ཨ་མི་རི་ཀའི་མེ་ས་ཅུ་སེ་ཊི་མངའ་སྡེའི་བོ་སི་ཊོན་གཙུག་ལག་སློབ་གྲྭའི་དགེ་ལས་སློབ་ཕྲུག་ཐུན་མོང་གིས་མཐོ་སློབ་དེའི་ནང་རྒྱ་ནག་གི་ཁུང་ཙིའི་སློབ་གཉེར་ཚན་པ་ཡོད་པ་དེ་སྒོ་བརྒྱབ་དགོས་པའི་ཞུ་གཏུག་གནང་འདུག། སློབ་གཉེར་ཚན་པ་དེ་བཞིན་རྒྱ་ནག་གཞུང་གི་སྟངས་འཛིན་འོག་ཕྱིའི་རྒྱལ་ཁབ་ཀྱི་ནང་མྱུལ་ཞིབ་དང་འགྲོ་བ་མིའི་ཐོབ་ཐང་ལ་སྣང་མེད་བཏང་གི་ཡོད་པ་ཡོངས་གྲགས་ཡིན་པ་རེད། གོང་ཞུས་གཙུག་ལག་སློབ་གྲྭའི་དགེ་ལས་སློབ་ཕྲུག་དང་མང་ཚོགས་ཀྱི་བར་བརྒལ་གྱི་དབུ་འཛིན་བེ་རི་མིལ་སི་ལ་ཕུལ་བའི་སྙན་ཞུའི་ནང་། རྒྱ་ནག་གི་ཁུང་ཙི་སློབ་གཉེར་ཚན་པས་གྲགས་ཆེ་བའི་སློབ་གཉེར་ཁང་ཁག་གི་སློབ་གཞིར་ཤུགས་རྐྱེན་སྤྲོད་པ་མ་ཟད། བོད་རང་བཙན་དང་ཐའེ་ཝན་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་སོགས་རྩོད་རྙོག་གི་ཐད་མང་ཚོགས་ཀྱི་བསམ་ཚུལ་ལ་ཡང་གནོན་ཤུགས་སྤྲོད་ཀྱི་ཡོད་ལུགས་སྐྱོན་བརྗོད་གནང་བཞག། བོད་དོན་ལས་འགུལ་བསྟི་གནས་ཁང་། Tibet Action Institute གི་འགན་འཛིན་བཀྲས་མཐོང་ལྷ་སྒྲོན་ལགས་ཀྱིས་རྒྱ་ནག་གི་ཁུང་ཙི་སློབ་གཉེར་ཁང་དེ་སྒོ་བརྒྱབ་རྒྱུའི་ལས་འགུལ་དབུ་འཛུགས་གནང་ཡོད་ལུགས་གསུངས་བཞག། དཀའ་རྙོག་དེའི་རིགས་ཤི་ཀ་གོ་གཙུག་ལག་སློབ་གྲྭ་དང་དེ་བཞིན་པེན་སིལ་ཝེ་ནི་ཡ་མངའ་སྡེའི་གཙུག་ལག་སློབ་གྲྭ་ཡང་འཕྲད་བཞིན་ཡོད་པ་རེད། ཉེ་དུས་རང་ཨ་མི་རི་ཀའི་ཊེག་སཱས་མངའ་སྡེའི་གྲོང་ཁྱེར་ཨོ་སི་ཊན་ནང་རྟེན་གཞི་གནང་བའི་ཊེག་སཱས་གཙུག་ལག་སློབ་གྲྭ་ཆེན་མོའི་ནང་འདས་པའི་ཟླ་བ་6རིང་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་ཧོང་ཀོང་ནང་གི་ཐེབས་རྩ་ཁང་ཞིག་ནས་དཔལ་འབྱོར་གྱི་རོགས་རམ་ལེན་མིན་ཐད་འབྲེལ་ཡོད་ལས་བྱེད་ནང་ཁུལ་རྩོད་གླེང་བྱུང་བར། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཊེཌ་ཁུ་རུ་ཛ་གིས་བར་འཛུལ་གནང་སྟེ་ཆེད་དུ་རྟོག་ཞིབ་གནང་བའི་རྗེས་སུ། ད་ཆ་ཊེག་སཱས་གཙུག་ལག་སློབ་གྲྭ་ཆེན་མོས་ཧོང་ཀོང་ནང་གི་རྒྱ་ནག་དང་ཨ་མི་རི་ཀའི་དབར་བརྗེ་ལེན་ཐེབས་རྩ་ཁང་གི་ལག་ནས་དངུལ་ལེན་རྒྱུ་མིན་པའི་ཐག་གཅོད་གནང་ཡོད་པ་རེད། རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་དང་ཧི་མ་ཅལ་དབུས་གཙུག་ལག་སློབ་གཉེར་ཁང་གཉིས་ཀྱི་བར་མ་འོངས་ཤེས་ཡོན་བརྗེ་ལེན་གནང་ཕྱོགས་ཀྱི་གྲོས་མཐུན་བཞག་གནང་འདུག། ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2018ཟླ་བ་དང་པོའི་ཚེས་17ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་དུ། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཧི་མ་ཅལ་དབུས་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སློབ་དཔོན་ཌོག་ཊར་ཀུལ་དིབ་ཅན་ཨག་ནི་ཧོ་ཏྲི་མཆོག་གིས་དབུས་སློབ་དཔོན་རྣམ་པ་ཁག་ཅིག་དང་། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དབུས་ལས་བྱེད་རྣམ་པ་དང་ཕྱི་ནང་གསར་འགོད་པ་ལྷན་འཛོམས་སར། མ་འོངས་པར་ཤེས་ཡོན་བསྟི་གནས་ཁང་གཉིས་ཀྱི་དབར་ཤེས་ཡོན་བརྗེ་ལེན་གྱི་ལས་རིམ་སྤེལ་ཕྱོགས་དང་འབྲེལ་བའི་སྐོར་གྲོས་དོན་ཞིག་ལ་ས་རྟགས་བཀོད་གནང་སོང་། ཧི་མ་ཅལ་དབུས་གཙུག་ལག་སློབ་གཉེར་ཁང་ནས་ཤེས་ཡོན་བསྟི་གནས་ཁང་གཉིས་ཀྱི་དབར་གྲོས་མཐུན་བཞག་དགོས་པའི་དམིགས་ཡུལ་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། मैं कोशिश कर रहा हूं कि हमारी अपनी यूनिवर्सिटी में PG Diploma in Tibetan Studies शुरू किया जाए और तिब्बतन स्टडीज को लेकर एमफिल शुरू किया जाए। ཁོང་གིས་བོད་དང་རྒྱ་གར་གཉིས་ཀྱི་དབར་སྔར་ནས་ཡོད་པའི་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པ་དེ་མུ་མཐུད་ཉར་ཚགས་ཡོང་སླད། ཧི་མ་ཅལ་དབུས་གཙུག་ལག་སློབ་གཉེར་ཁང་ནས་མ་འོངས་པར་བོད་ཀྱི་དཔེ་མཛོད་ཁང་དང་མཉམ་དུ་ཤེས་ཡོན་བརྗེ་ལེན་གྱི་གྲོས་མཐུན་བཞག་ཡོད། ང་ཚོའི་ངོས་ནས་གཙུག་ལག་སློབ་གཉེར་ཁང་དུ་བོད་ཀྱི་སྐོར་དམིགས་བསལ་ཤེས་ཚད་ལག་འཁྱེར་ཅན་གྱི་སློབ་སྦྱོང་དང་ཉམས་ཞིབ་ལས་འཆར་འཛུགས་འདོད་ཡོད་ཀྱང་། ད་ལྟའི་ཆར་ས་ཆའི་རྒྱ་ཁྱོན་སོགས་གང་ཅིའི་ཆ་རྐྱེན་མ་འདེང་པའི་དཀའ་ངལ་ཡོད་སྟབས། བོད་ཀྱི་དཔེ་མཛོད་ཁང་གིས་མཐུན་འགྱུར་ཡོང་བའི་རེ་འདུན་ཞུ་གི་ཡོད་ཅེས་གསུངས་གནང་སོང་། གྲོས་མཐུན་འདིའི་ནང་དོན་དང་འབྲེལ་བའི་སྐོར། དེ་ནི་ད་ལྟ་འཆར་གཞི་ནང་ལོགས་ལ་ད་གཉིས་ཀ་ད་སློབ་གཉེར་གྱི་ལྟེ་གནས་ཁང་ཅིག་ཡིན་ཙང་། ཨེ་ནི་ཕན་ཚུན་གྱི་ད་ལྟ་དེ་ག་རེ་ཟེར་དགོས་རེད། དོན་ཚན་ནང་ལ་དེ་འདྲ་འཁོད་དེ་ཡོད་རེད། སྤྱིར་བཏང་གི་ཤེས་ཡོན་དང་རིག་གཞུང་དང་ཨེ་ནི་ཚན་རིག་དང་འབྲེལ་ཡོད་ཀྱི་དེ་འདྲའི་ལས་གཞི་མང་པོ་ཅིག་ཐོག་ལ་མཉམ་རུབ་བྱེད་ཀྱི་ཡིན་ཟེར་ཅིག་ད་གཙོ་བོ་དེ་རང་རེད། དེ་བྱེད་དུས་ད་ཁོ་རང་ཚོ་སློབ་ཕྲུག་འདི་པར་ཡར་བཏང་ནས་ཡང་འདི་པར་ལ་ཉམས་ཞིབ་བྱེད་ཡ་རོགས་པ་དང་། ཡང་འདི་པར་ཡར་དང་བླངས་བྱས་ནས་ལས་ཀ་བྱེད་ཡ་བཟོ་རོགས་པ་དང་། དེ་ག་ནང་བཞིན་ཡང་ང་ཚོ་གིས་ཡང་མཁས་པ་དེ་འདྲ་མར་བཏང་ནས་བོད་པའི་སྐོར་ལ་གནས་ཚུལ་ཤེས་ཡ་བཟོ་རོགས་པ་དང་། ད་དེ་འདྲའི་ལས་གཞི་མང་པོ་ཡོང་གི་རེད་བ། གྲོས་མཐུན་འདིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རིག་གཞུང་རྙིང་པ་བསྐྱར་གསོ་དགོས་གལ་སྐོར་བཀའ་ཕེབས་པའི་དགོངས་དོན་ལག་བསྟར་བྱེད་ཕྱོགས་ལའང་ཕན་ཐོགས་ཡོད་པའི་སྐོར་ལ། རིག་གཞུང་བརྗེ་ལེན་གྱི་ལས་ཀ་མང་པོ་ཅིག་བྱེད་ཐུབ་ཀྱི་རེད། གཉིས་ནས་ཚོགས་པ་སོ་སོས་ངོས་ལེན་བྱེད་ལ་ཕན་ཐོགས་ཡོང་གི་ཡོད་རེད། ཨ་ནི་གསུམ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་བསྡད་ཡས་ཀྱི་བོད་པའི་རིག་གཞུང་འདི་ད་འཛམ་བུ་གླིང་ལ་ཕན་ཐོགས་ཡས་ཀྱི་རིག་གཞུང་ཅིག་ཡོད་པ་དང་། ཨ་ནི་ནང་ཆོས་ཟེར་བ་ཡིན་ན་ད་ནཱ་ལེནྡྲ་དེ་རིག་གཞུང་འདི་འཛམ་བུ་གླིང་གི་རིག་གཞུང་ཡིན་པ་ད་འདི་སྤེལ་དགོས་ཀྱི་ཡོད་པ་དང་། ཨ་ནི་རྒྱ་གར་གྱི་རིག་གཞུང་རྙིང་པ་ཚང་མ་བསྐྱར་གསོ་བྱེད་དགོས་ཀྱི་ཡོད་པ་དང་། བཀའ་མང་པོ་ཅིག་གནང་བསྡད་དུས་ད་དེ་ཚོ་ལག་ལེན་བསྟར་ཡས་ཡིན་ན་རྒྱ་གར་གྱི་མཐོ་རིམ་སློབ་གྲྭ་དང་དེ་ཚོར་འབྲེལ་བ་མ་བྱས་ན་ལག་ལེན་བསྟར་ཐུབ་ཡས་ཡོད་མ་རེད་བ། དེ་འདྲ་བྱེད་དུས་ད་དེ་འདྲས་ཀྱི་ལས་ཀ་བྱེད་མང་པོ་ཡོང་གི་རེད་བསམ་གྱི་འདུག། ཧི་མ་ཅལ་དབུས་གཙུག་ལག་སློབ་གཉེར་ཁང་འདི་བཞིན་རྒྱ་གར་དབུས་གཞུང་གིས་མངའ་སྡེ་སོ་སོའི་ནང་དབུས་གཙུག་ལག་སློབ་གཉེར་ཁང་རེ་དགོས་པའི་སྲིད་བྱུས་གཏན་འབེབས་གནང་བ་ལྟར། ཕྱི་ལོ་2009ལོར་འགོ་འཛུགས་གནང་བ་ཞིག་ཆགས་ཡོད། བོད་ཀྱི་དཔེ་མཛོད་ཁང་ནས་ད་རེས་ཧི་མ་ཅལ་གཙུག་ལག་སློབ་གཉེར་ཁང་དང་ཤེས་ཡོན་བརྗེ་ལེན་གྱི་གྲོས་མཐུན་འདི་ཙམ་མ་ཟད། གཙུག་ལག་སློབ་གཉེར་གཞན་ཁག་མང་པོ་ཞིག་དང་མཉམ་དུ་ཡང་གྲོས་མཐུན་བཞག་གནང་ཡོད་པ་རེད་འདུག། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་དཔེ་མཛོད་ཚོགས་ཁང་ནས། རྒྱ་གར་བྱང་ཕྱོགས་ཁུལ་གྱི་སློབ་གྲྭའི་ཟླ་བ་གཉིས་རིང་གི་དགུན་ཁའི་གུང་གསེང་དང་སྟབས་བསྟུན། རྡ་རམ་ས་ལའི་བོད་ཁྱིམ་ཉིན་མོའི་སློབ་གྲྭའི་ནང་སློབ་དགེ་མིང་ཆུང་ལགས་དང་བསོད་ནམས་རྒྱལ་པོ་ལགས་རྣམ་གཉིས་ཀྱིས་བོད་པའི་སློབ་མ་ཁག་ཅིག་ལ་ཉིན་ལྟར་ཨང་རྩིས་དང་བོད་ཡིག་ཟུར་ཁྲིད་གནང་བཞིན་ཡོད་པའི་སྐོར། བཞུགས་སྒར་ནས་འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེང་སྐབས་རྒྱ་གར་བྱང་ཕྱོགས་ཁུལ་གྱི་སློབ་གྲྭའི་ཟླ་བ་གཉིས་ཀྱི་གུང་གསེང་ཡིན་སྟབས། སློབ་སྦྱོང་ལ་དོ་སྣང་ཅན་གྱི་ཕ་མ་དང་སློབ་ཕྲུག་ཚོའི་རེ་འདུན་ལྟར། བཞུགས་སྒར་རྡ་རམ་ས་ལའི་བོད་ཁྱིམ་ཉིན་མོའི་སློབ་གྲྭའི་ནང་དུ། རྡ་སྟེང་བོད་ཁྱིམ་སློབ་གྲྭའི་སློབ་དགེ་མིང་ཆུང་ལགས་དང་རྒན་བསོད་ནམས་རྒྱལ་པོ་ལགས་གཉིས་ཀྱིས་རྡ་སའི་ཉེ་འཁོར་བོད་ཁྱིམ་སློབ་གྲྭ་ཁག་གི་སློབ་ཕྲུག་དང་། གཞན་ཡང་ལྡེ་ར་ལྡུན་ཁུལ་གྱི་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ། མ་སུ་རི་བོད་ཁྱིམ་སློབ་གྲྭ་བཅས་ནས་རྡ་སར་དགུན་ཁའི་གུང་གསེང་ལ་འབྱོར་བའི་སློབ་ཕྲུག་འཛིན་གྲྭ་7པ་ནས་10པ་བར་དང་12བཅས་ཀྱི་སློབ་ཕྲུག་ཁག་ཅིག་ལ་ཉིན་ལྟར་ཆུ་ཚོད་1རེ་ཨང་རྩིས་དང་བོད་ཡིག་སློབ་ཚན་ཟུར་ཁྲིད་གནང་བཞིན་འདུག། དེ་གི་འགན་རུང་མ་ཟེར་ན་ད་གང་ལྟར་ཁུར་འགྲོ་གཙོ་བོ་ལེན་མཁན་དེ་ནི་ཕ་མ་ཆགས་འགྲོ་གི་རེད། ཕ་མ་མང་པོ་ཞེ་པོ་ཅིག་གིས་ཨ་ནི་ང་ཚོ་དུ་དེ་འདྲས་ཀྱི་དེ་ནི་དགུན་ཁའི་གི་དུས་ཚོད་དེ་དེ་ལ་འཛིན་གྲྭ་ཚོགས་ཐུབ་ན་ཡག་པོ་འདུག། ཨ་ནི་ང་ཚོ་ཕྲུ་གུ་ཚོ་ཧ་ལས་ཉུང་མཐའ་ལ་གང་ལྟར་ཅིག་སློབ་སྦྱོང་རེད་མ་ཟེར་ན་ཁོ་ག་རེ་མུ་མཐུད་ནས་བསྡད་ཐུབ་ཀྱི་འདུག་ཟེར་འདྲ་བོ་ཅིག་དེ་འདྲས་ཀྱི་ཟེར་ན་ཕ་མ་མང་པོ་ཞེ་པོ་ཅིག་གིས་ཨ་ནི་དགོངས་འཆར་ཕེབས་པ་གཞིར་བཟུང་གིས་ཨ་ནི་དེ་འདྲ་ང་དང་ཨ་ནི་རྒན་བསོད་ནམས་རྒྱལ་པོ་ལགས་ང་གཉིས་ཀྱིས་འདུག་ཟེར་ནས་ག་རེ་དེ་ནི་འདི་ད་ལས་གཞི་བཟོ་གི་ན་འདྲ་གང་ལྟར་དེ་ཟླ་བ་1རིང་གང་ལ་དེ་ང་ཚོ་ད་འཛིན་གྲྭ་འདུག་ཚོགས་ཀྱི་ཡོད་རེད། ཟུར་ཁྲིད་འཛིན་གྲྭ་འདི་འགོ་འཛུགས་མ་གནང་གོང་། རྒན་ལགས་རྣམ་པ་གཉིས་ནས་བསླབ་གཞི་འཆར་འགོད་བཟོས་པའི་ཐོག་བདུན་རེའི་ནང་ཡིག་རྒྱུགས་བཏང་ཡག་གི་ལམ་སྲོལ་གཏན་འབེབས་ཀྱི་སྒོ་ནས། གང་ལྟར་སློབ་ཕྲུག་ཚོའི་དགོས་མཁོ་ལ་གཞིགས་པའི་ཤེས་ཡོན་ཡར་རྒྱས་གཏོང་ཡག་རང་གི་ཆེད་དུ་དམིགས་པ་ཞིག་ཡིན་པའི་སྐོར་ལ། སློབ་ཚན་དེ་ཚོ་ཡང་རྒན་ལགས་ང་གཉིས་ད་ཀློག་དེབ་རང་དེ་ད་ཀློག་དེབ་ཀྱི་ནང་ལ་ཆ་ཤས་ཅིག་ཡོད་ན། ཨ་ནི་རྩ་བའི་གི་ད་སྐད་ཡིག་ཡིན་ན་རེད། ཨང་རྩིས་ཡིན་ན་རེད། དེ་གཉིས་གཉིས་ཆ་ཨ་ནི་ང་ཚོ་གི་གཞི་རྩའི་གི་ཕྲུ་གུ་གི་ཨ་ནི་ག་རེ་སློབ་སྦྱོང་དེ་ཡར་རྒྱས་འགྲོ་ཡ་རང་ལ་དམིགས་ནས། ཨ་ནི་ང་ཚོ་གི་མཁོ་བ་ད་ང་ཚོ་ཕྲུ་གུ་ད་ངེས་པར་དུ་ཤེས་དགོས་ཡ། ལོ་དེ་འདྲ་ཅིག་གི་ནང་ལོགས་འཛིན་གྲྭ་དེ་འདྲ་ཅིག་གི་ནང་སློབ་ཚན་དེ་འདྲ་ཅིག་ད་གང་ལྟར་གནས་ཚད་དེ་འདྲ་ཅིག་ཤེས་དགོས་ཀྱི་རེད་ཟེར་ཏེ་དམིགས་ལ་བཀར་ནས་ཨ་ནི་ང་ཚོ་གི་འདུག་ཟེར་ནས་ག་རེ་ཅིག་བསྡུ་རུབ་འདྲ་ཅིག་བརྒྱབ། ཟུར་ཁྲིད་འཛིན་གྲྭ་འདིའི་ནང་ཡོང་དགོས་དོན་ནི། རྗེས་སུ་འཛིན་གྲྭ་གསར་པའི་ནང་སླེབས་དུས་ལས་སླ་བ་ཡོང་ཡ་ཆེད་དུ་དམིགས་པ་ཞིག་ཡིན་པའི་སྐོར་ལ། ཁ་ཡིན་ལབ་ན་ད་འཛིན་གྲྭ་འགོ་གསར་འགྲོ་ར། ཨ་ནི་ད་གསར་ཡིན་དུས་ག་ལ་ཨ་ནི་ཧོབ་དེ་བས་ང་ཚོ་རྒྱལ་བ་ནས་དགུ་པ་མཆོང་དུས་ག་ལ་ད་དེ་དཀའ་ལས་ཁག་རུ་འགྲོ་ཡོད་ར། འོན་ཏེ་དེ་སླེབས་དུས་སུ་བོད་རྒན་ལགས་དེ་ཚོ་ད་ཟིན་བྲིས་ཡག་པོ་དཔེ་ལས་དུས་ཡ་ང་ཚོ་ཨ་ནི་བྲིས་དུས་ནི་ཕ་སེ་ལ་ཀུའི་འགྲོ་དུས་ད་རྒན་ལགས་ལབ་དུས་སོ་སོ་མ་བྲིས་འོ་ར། འོན་ཏེ་དུས་སོ་སོ་ཕ་ལ་བལྟས་ཏེ་ཡང་བྱིན་ན་བི་ལས་སླ་འགྲོ་ད། ཨ་ནི་ཨང་རྩིས་ལབ་ན་ད་རྒན་ལགས་མགོ་ཡག་པོ་དཔེ་ཚོས་བཅུག་དུས་ཡ། ཨ་ནི་སོ་སོ་རྒན་ལགས་མང་ང་ལ་ཡིན་མི་འདུག་ད་སོ་སོ་མང་ང་བྱས་བྲིས་དུས་ཡ། འོན་ཏེ་སོ་སོ་རིག་པ་ཡར་རྒྱས་རུ་འགྲོ་ཡ་རུ། རྗེས་མ་དྲི་བ་རུ་མང་པོ་དྲིས་འདུག་ད། འོན་ཚོ་ད་སོ་སོ་མ་ཤེས་ན་རྗེས་མ་སྐད་ཆ་རུ་དེབ་ལ་བལྟས་ཏེ་ད་སོ་སོ་བྱས་ཡོད་ར། བོད་ནས་གསར་དུ་འབྱོར་བའི་སློབ་ཕྲུག་ཞིག་གིས། རྒན་ལགས་ཁོང་ཚོ་གིས་ཉི་མ་གཉིས་གསུམ་ཚོད་ལྟ་བྱས་ན་འགྲིག་གི་རེད། དེ་ནས་སུ་མ་ཡོང་ནས་དེ་སྡོད་པ་རེད་གསུངས་སོང་། དེ་ནས་ངས་ཕ་ཉི་མ་གསུམ་ཅིག་བསྡད་དུས་སྐབས་སུ་ཨ་ནི་ཁོ་རང་ཚོ་གི་བསླབ་སྟངས་ཆ་ནས་རེད། གང་འདྲ་ཡིན་ནའི་ཚ་ཧང་སང་ཡས་ཀྱི་ཡག་པོ་རེད་ཤག་བྱས་ཙང་ཨ་ནི་བོད་ཡིག་དང་གཉིས་ཆ་ལ་ཨ་ནི་དེ་ལ་འཛུལ་ཞུགས་བྱས་ནས་ད་ལྟ་སྦྱང་བཞིན་པ་ཡིན། ཟུར་ཁྲིད་འཛིན་གྲྭ་འདིའི་ནང་འཛུལ་ཞུགས་བྱས་པ་འདི་བརྒྱུད་ནས་མ་འོངས་ཕན་ཐོགས་ཡོང་རེ་ཡོད་པའི་སྐོར་ལ། སོ་སོ་འདི་སྔོན་གནས་ཚུལ་འདི་སྔོན་གནས་སྟངས་འདི་དང་ད་ལྟ་འགོ་ནས་སྦྱང་དགོས་ར། ཨ་ནི་འདི་ཏིས་ད་སོ་སོ་ཅི་ས་ཤེས་ཡོན་ཚོ་ཏིས་ད་མཐོ་རུ་གནས་སྟངས་མཐོ་བ་ར་སྦྱང་ཡ་འགྲོ་ད། ཨ་ནི་འདི་འོན་འགྲོ་འདུག་ར། ཁེ་ཕན་ཡོད་ཆེན་པོ་མཇུག་མ་ལོ་ད་སོ་སོ་སློབ་གྲྭ་དངོས་གནས་འགྲོ་དུས་ཙམ་པ་ཨ་ནི་ཁེ་བཟང་འགྲོ་ད་ལས་སླ་ཤེས་ཡ་འགྲོ་འོན་འགྲོ་འདུག་རྒན་ལགས་ཁོང་རྣམ་པ་གཉིས་ཀྱིས་ལས་གཞི་འདི་འགོ་འཛུགས་གནང་ནས་ལོ་ངོ་12་ཙམ་ཕྱིན་ཡོད་པ་དང་སློབ་ཡོན་ཕྲན་བུ་ཞིག་བསྡུ་བཞེས་གནང་གི་ཡོད་པ་རེད་འདུག་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། གཤམ་ལ་བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་ལེ་ཚན་གྱི་ནང་གཞས་པ་བློ་གསལ་ལགས་དང་བསམ་ཁོག་ལགས་རྣམ་གཉིས་ཀྱིས་བཏང་གནང་པའི་གླུ་གཞས་ལས་འགྲོ་ཡོད་ན་མེད་ན་འདེམས་སྒྲིག་ཞུས་ཡོད་པས་ཚང་མས་སྙན་གཟིགས་གནང་བའི་ཐོག་ནས་ང་ཚོའི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།